རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་རྒྱ་གར་གྲོང་ཁྱེར་ལྡེ་ར་ལྡུན་ནང་བཞུགས་མཁན་གླིང་ཚང་ཚེ་རྡོར་ལགས་ཡིན། ཁོང་ཡིན་པ་ཡིན་ན་ད་བར་མི་ལོ་20་ལྷག་ཙམ་རིང་མཆོད་པའི་ཡོ་བྱད་དྲིལ་བུ་དང་རྡོ་རྗེ་སོགས་མང་དག་ཞིག་བཟོ་སྐྲུན་བྱེད་ཀྱི་ཡོད་པ་རེད། ཁོང་གིས་བཟོས་པའི་ཡོ་བྱད་རྣམས་བཙན་བྱོལ་བོད་མིའི་དགོན་སྡེ་ཁག་དང་བོད། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོའི་ནང་ལ་ཡང་ཨ་ནི་དགའ་མོས་གནང་གི་ཡོད་པ་རེད། དེ་རིང་ང་ཚོས་གླིང་ཚང་ཚེ་རྡོར་ལགས་སུ་ཁོང་གི་ལག་ཤེས་དང་རྒྱུས་མངའ་སོགས་ཀྱི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། ཚེ་རྡོར་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། བཀྲ་ཤིས་བདེ་ལེགས། ཚེ་རྡོར་ལགས་ཀྱིས་གནང་ཡས་ཀྱི་ཕྱག་ལས་ད་ལྟ་འདི་རྡོ་རྗེ་དང་དྲིལ་བུ་བཟོ་ཡས་དང་འདི་མཆོད་པའི་ཡོ་བྱད་བཟོ་ཡས་འདི་ཨ་ནི་ཕ་མེས་ནས་མར་བརྒྱུད་ནས་འདི་གནང་ཡས་ཀྱི་ཕྱག་ལས་རེད། ཡང་ཚེ་རྡོར་ལགས་ཀྱིས་འདི་ལོགས་ཀ་ཟུར་དུ་ཕར་སྦྱངས་ནས་འདི་གནང་བཞག་པ་ཞིག་རེད། འདི་སྤྱིར་བཏང་ང་ཚོ་གི་ཕ་མེས་བརྒྱུད་ནས་དར་བའི་གི་ལས་ཀ་ཅིག་འདི་མ་རེད་ལ། ད་ང་ཚོ་འདི་རྒྱ་གར་ལ་སླེབས་ནས་གཞི་ནས་འདི་པ་ནས་ཡང་འགོ་བཙུགས་པའི་གི་ད་བཟོ་ལས་ཞུ་བ་རེད་པ་ལ། ད་དེ་འདྲས་ཅིག་རེད། ཐོག་མར་ཨ་ནི་འདི་ལ་ལས་ཀ་འདི་ལ་ཡང་དབྱིངས་འདི་ག་འདྲས་ཅིག་ཞུགས་པ་ཡིན་ན་ཅིག་ཞུ་སྟངས་ཤོར་བ་ལ། ང་འདི་ལས་ཀ་འདི་བྱེད་དགོས་བསམ་བསམ་གི་ཅིག་དབྱིངས་ཀྱི་ཞུགས་པ་འདི་ག་འདྲས་སེམས་འགུལ་རེ་ཐེབས་པ་ཡིན་ན་འདི་གསུངས་གནང་དང་། ད་སྤྱི་ཡོངས་ང་རང་ཚོ་བོད་རིགས་ཡ་རྒྱ་གར་ལ་ཡོད་པ་ཚང་མ་ལོག་གི་ཅིག་ད་སོ་སོ་སོ་གི་མི་ཚེ་སྐྱེལ་ཡག་གི་ལས་ཀ་ཅིག་བྱེད་དགོས་དུས་ཙམ་པ་ཡ། ཨ་ནི་དེ་ང་ཚོ་གི་ད་འདི་གཞིས་ཆགས་ནང་ལ་ཡ། ཨ་ནི་དེ་འདྲས་ཀྱི་ལས་ཀ་དེ་ད་ཕལ་ཆེར་ལོ་40་ལྷག་ཙམ་ཕལ་ཆེར་འགྲོ་གི་ཡོད་ཀྱི་རེད། ད་དེ་འདྲས་ནས་ཡང་འགོ་བཙུགས་ནས་ཨ་ནི་གཅིག་གིས་གཅིག་ལ་དར་ཏེ་ཁོ་རིམ་པས་རིམ་པས་གཅིག་ལ་ཡ་གཅིག་བརྒྱུད་ནས་གཅིག་གི་རྩ་ནས་ཡང་གཅིག་གིས་སློབ་སྦྱོང་བྱས། ད་དེ་འདྲས་བྱས་ཏེ་ཡང་ཨ་ནི་རིམ་པས་རིམ་པས་ཀྱི་ཚུར་དར་ཁྱབ་ད་རྒྱ་ཆེར་ཕྱིན་བསྡད་པ་དེ་འདྲས་ཅིག་རེད། ད་སོ་སོ་ང་ལྟ་བུ་ཡིན་ན་འདི་ལ་ཡང་དམིགས་བསལ་གྱི་དབྱིངས་ཞུགས་ཟེར་ན་ད་གཅིག་གི་དམིགས་བསལ་གྱི་དེ་འདྲས་ད་གང་ཡང་མ་རེད་དེ། ད་ཡིན་ན་ལས་ཀ་ཅིག་བྱེད་དགོས་དུས་ཨ་ནི་ངས་ལས་ཀ་འདི་ལ་འཇུས་པ་ཡིན་ཟེར་ནས་ཞུ་ཡ་ཡིན་ལགས། ལགས་སེ། ཚེ་རྡོར་ལགས་རྩ་ལ་ད་ལྟ་འདི་ཕྱག་ལས་གནང་མཁན་ད་ལྟ་མི་སྣ་ག་ཚོད་ཅིག་ཡོད་པ་ཡིན་ན། ཇི་ལྟར་རྒྱུན་དུ་ནས་ག་ཚོད་ཡོད་མེད་དང་ད་ལྟའི་ཆ་ལ་ག་ཚོད་ཡོད་མེད་འདིའི་སྐོར་ལ་ཡང་བིག་ཅིག་གསུངས་གནང་དང་། ད་ལྟ་ད་སྤྱི་ཡོངས་ཀྱི་ང་ཚོ་གི་ཨེ་ཝ་རེཇ་འདྲ་པོ་བྱས་པ་ཡིན་ན་ནི་ང་རྩ་ལ་ཡ་ད་ལྟའི་ཆ་ལ་ཡ་མི་བཅུ་གྲངས་ཅིག་ཡོད་ལ། མི་བཅུ་གྲངས་ཅིག་ཡོད། ད་རྩ་བའི་མང་དུ་ཕྱིན་པ་ཡིན་ན་མི་20་ཡར་མར་དེ་འདྲས་ཅིག་ལས་ཀ་བྱེད་མཁན་ཅིག་ང་རྩ་ལ་ཡོད་པ་རེད། དེ་བྱས་ད་དེ་མི་འབོར་ཡར་མར་ཅིག་གི་འཕར་ཆག་འགྲོ་ཡ་དེ་ད་ཅིག་ཁྲོམ་ར་ནང་ལ་ཡ་ང་ཚོ་གི་ཌི་མཱནཌ་ཆེ་མི་ཆེ་ད་དེ་འདྲའི་སྒང་ལ་ཡང་འགྲོ་གི་ཡོད་རེད། ད་གལ་སྲིད་ཌི་མཱནཌ་ཡག་པོ་ཡོད་པ་ཡིན་ན་ད་ང་མི་20་ཡར་མར་ད་དེ་འདྲས་ཅིག་ངས་ལམ་སང་ཅིག་གྲ་སྒྲིག་བྱས་ནས་མི་20་གིས་ང་ཚོ་ལས་ཀ་བྱེད་ཡ་དེ་འགོ་བཙུགས་དེ་འདྲས་བྱེད་ཀྱི་ཡོད། ལས་ཀ་བྱེད་མཁན་གྱི་མི་སྣ་དེ་ཚོ་མང་ཆེ་འདྲ་ཅིག་ང་ཚོ་བོད་རིགས་རེད་པས། ཡང་དེ་སྐོར་ཡང་བིག་གསུངས་གནང་དང་། ད་དེ་ནང་ལ་སྤྱིར་བཏང་ང་ཚོ་བོད་རིགས་ད་གཅིག་གཉིས་ཅིག་མ་གཏོགས་མེད་ལ། དེ་མིན་ཕལ་ཆེ་དེ་བལ་པོའི་གི་ད་ལྟ་བཟོ་པ་དེ་ཚོ་རེད། བལ་པོ་རང་གི་ད་བལ་ཡུལ་ནས་སླེབས་པ་གི་དེ་འདྲས་ནེ་པ་ལི་སི་ཡོད་རེད་པ་ལ། ད་དེ་འདྲའི་གྲངས་ཀྱི་བཟོ་ལས་ཁོ་རང་ཚོ་ཡ་དེ་འདྲས་ད་ཆུང་ཆུང་དེ་ཁོ་རང་ཚོ་རིགས་རྒྱུད་ཁོ་རང་ཡ་ཚགས་དང་ལུག་རྒྱག་ཡ་ད་འོ་དེ་འདྲས་ལ་ཡ་ཁོང་ཚོ་མཁས་པ་ཞེ་དྲག་ཡོད་རེད། ད་དེ་ནས་མར་ང་ཚོས་མར་སྐད་བཏང་ནས་དེ་ཅིག་བྱས་བསྡད་ཡོད། ད་ང་རང་ཚོའི་བོད་པ་རང་གི་ཡ་སྤུ་གུ་གཉིས་ཙམ་ཅིག་གི་ཡ་ལས་ཀ་བྱས་བསྡད་མཁན་ཅིག་མ་གཏོགས་གཞན་དམིགས་བསལ་གང་ཡང་མེད་ལ། ལགས་སེ། དེ་ཟེར་དུས་ཙམ་ནས་ད་དེ་རྣམ་པ་ཚོས་ད་ལྟ་བཟོ་དུས་ཙམ་པ་ལ་ད་བས་ད་དེ་འཕྲུལ་ཆས་ཧ་ལས་ཀྱི་དེང་དུས་དེ་འདྲས་མ་ཡིན་པ་བྱས་ད་གནའ་སྔ་མོའི་གི་ལུགས་སྲོལ་རང་བྱས་ད་ག་ས་ལུག་རྒྱག་ཡ་དང་ཚགས་རྒྱག་དེ་དེ་འདྲས་འདྲ་ཅིག་ཡིན་ས་རེད་པས་ལགས། ད་ག་རང་རེད་ལ། ད་ང་ཚོ་འདི་ནང་ལ་འཕྲུལ་ཆས་ཀྱི་ལས་ཀ་དེ་ཕལ་ཆེར་ད་ཏོག་ཙམ་ཏོག་ཙམ་ད་ལྟ་པོ་ལིཤ་གི་རིགས་དེ་ང་ཚོ་འཕྲུལ་ཆས་ཀྱི་དེ་བྱེད་ཀྱི་ཡོད་རེད་མ་གཏོགས། དེ་མིན་ཕལ་ཆེར་ཅིག་ང་རང་ཚོ་ལག་པ་རང་གི་ཡ་ཅིག་བོད་ཀྱི་ལུགས་སྲོལ་ལྟ་བུ་བྱས་ནས་ལག་པ་རང་གི་ལུག་རྒྱག་ཡ་དང་ཅིག་ང་ཚོ་བྱས་ནས་མ་གཏོགས་འཕྲུལ་ཆས་ཀྱི་ང་ཚོ་བེད་སྤྱོད་དེ་ཞེ་དྲག་གི་ཉུང་ཉུང་རེད། ད་པོ་ལིཤ་གཅིག་པོ་དེ་འཕྲུལ་ཆས་ཀྱི་ཐོག་ནས་ཡ་ཁོ་རྒྱག་གི་ཡོད་རེད་མ་གཏོགས། དེ་མིན་གྱི་ལས་ཀ་ཆ་ཚང་ཅིག་ང་རང་ཚོ་ལག་པ་རང་གིས་ཅིག་ཆ་ཚང་ཅིག་ཀམ་པི་ལིཊ་འདི་ལག་པ་རང་གིས་བཟོ་གི་ཡོད་རེད་ལ། ལགས་རེད་ལགས། ལགས་འོང་། ད་ད་ལྟའི་ཉེ་བའི་ཆར་ལ་ཡ་དེ་ཧོང་ཀོང་དང་ནེ་པཱལ་ལྟ་བུ་ནས་དྲིལ་བུ་མང་པོ་ཞིག་འདོན་གྱི་འདུག་དེ་ཚོ་དང་ཡང་རྣམ་པ་ཚོས་བཏོན་པའི་གི་དྲིལ་བུ་དང་རྡོ་རྗེ་དེ་ཚོ་བར་ཁྱད་པར་ག་རེ་གཟིགས་ཀྱི་ཡོད་ན་ཅིག་དེ་ལ་ཡ་ཧེ་བག་དེ་གཙོ་ཆེ་ཡ་དེ་ག་རེ་འདུག་ཟེར་ན། དྲིལ་བུ་གི་སྐད་དེ་དང་ཨ་ནི་ཕི་ནི་ཤིང་དེ་ལ་ཡ་ཁྱད་པར་ག་རེ་འདུག་ཁྱད་པར་ག་རེ་འདུག་ད་གཙོ་བོ་དེ་དེ་གི་སྐད་དེ་རེད་ཤག་ལ། སྐད་དེ་ད་ང་ཚོའི་གི་དྲིལ་བུ་དེ་ཚོ་ཚང་མ་ལ་སྐད་ལེན་ཡ་ཞིག་ཡོད་རེད། ད་དེ་སྐད་ལེན་ཡ་དེ་ད་ལྟ་ཁོང་ཚོ་གི་ཡག་པོ་ཅིག་ཤེས་ཀྱི་ཡོད་ས་མ་རེད། བྱེད་དུས་དེ་གཉིས་ཀྱི་བར་དུ་སྐད་ལ་ཡ་ཌི་ཕ་རེན་སི་འདུག་ལ། ད་ག་ནང་བཞིན་ཕི་ནི་ཤིང་ལ་ཡ་ཁྱད་པར་ཞེ་དྲག་འདུག་རྩ་བའི་ད་བལ་པོའི་གི་དྲིལ་བུ་དེ་མང་པོ་ཅིག་བཟོ་གི་རེད། ཁོང་ཚོ་བཟོས་ནས་ག་པ་ག་ས་ལ་བཀྲམ་ནས་ཁོང་ཡིན་ག་རོ་ང་ཚོ་གི་དྲིལ་བུ་ལས་གོང་ག་རོ་ཆུང་གི་འདུག་ཁོང་ཚོ་གི་དྲིལ་བུ་དེ། ད་ཡིན་ན་ཡང་དེ་སྐད་དེ་ཚོ་གཅིག་བྱས་དེ་དྲངས་ཏེ་ང་ཚོ་ད་ལྟ་གཞིས་ཆགས་ནས་བཟོས་པའི་གི་དྲིལ་བུ་དང་བསྡུར་ན་དེ་ཁོ་གཉིས་ལ་ཧེ་བག་ཞེ་དྲག་འདུག་ལགས་འོང་། ཨ་ལེ་ལགས་སེ། དེ་སྐད་ལ་ཁྱད་པར་དེ་གཙོ་བོ་ག་འདྲར་ཅན་འགྲོ་གི་ཡོད་ན་ཅིག་དེ་རྒྱུ་ཆ་ལ་རག་ལས་ཀྱི་ཡོད་ན་ཡང་དེ་བཟོ་པ་ལ་ཡ་ཅིག་རག་ལས་ཀྱི་ཡོད་ན་དེ་ཅིག་གསུངས་གནང་དང་། དེ་ད་དེ་འདྲ་ཟེར་རེད་ལ། སྐད་ལ་ཁྱད་པར་འགྲོ་སྟངས་དེ་ལ་དབྱེ་བ་གཉིས་ཙམ་ཞིག་འདུག་ད་གཅིག་ག་རེ་ཟེར་ན་ཐོག་མར་དྲིལ་བུ་བཟོ་ཡ་གི་རྒྱུ་དངོས་པོ་བྱས་རེད་བ། ད་དེ་སྤུས་ཀ་དག་ཞན་ཅིག་རེད། དེ་གི་ནང་ལ་ཡ་ཁོ་གཅིག་གི་འདྲ་མི་འདྲ་ད་བསྲེ་ལྷད་རྒྱག་ཡ་དེ་འདྲ་མང་པོ་ཡོད་རེད། ད་དཔེར་ན་ལི་ཡིན་ན་ལི་དྭངས་མ་མ་རེད། ད་དེ་འདྲའི་གི་ཁོ་ཕར་ལྟ་དུས་དྲིལ་བུ་ནང་བཞིན་གྱི་དྲིལ་བུ་གི་དབྱིབས་ཆ་ཚང་ཅིག་ཡོང་གི་རེད་དེ། ཁོ་རྒྱུ་ཆ་དེ་ལི་དྭངས་མ་མ་ཡིན་པའི་གི་ཆ་ནས་སྐད་དེ་ཡག་པོ་མེད་བསྡད་པ་གཅིག་དེ་འདྲས་ཡོང་གི་ཡོད་རེད། དེ་ནས་གཉིས་ཐད་དེ་ག་རེ་རེད་ཟེར་ན། དྲིལ་བུ་བླུག་ཡག་གི་རྒྱུ་ཆ་གཅིག་པ་ཡིན་ན་ཡང་ བླུགས་ཚར་བའི་རྗེས་སུ་ལ་ཡ་དྲིལ་བུ་དེ་ལ་སྐད་ཐོག་མ་དེ་ལ་ཡ་དྲིལ་བུ་སྐད་དེ་ཆ་ཚང་གྲམ་དུ་ཡོད་རེད། དྲིལ་བུ་ནང་ལ་ཡ་གྲམ་དུ་ཡོད་རེད། ཁོ་སྐད་དེ་གཙང་མ་ཞིག་རྩ་བ་རང་ནས་ཡོད་མ་རེད། སྐད་ཅིག་བརྒྱབ་པ་ཡིན་ན་དཔེར་ན་ང་ཚོ་མི་གཅིག་གིས་གཞས་བཏང་མཁན་ཕྱིན་པ་ཡིན་ན་ཁོ་སྐད་ཡག་པོ་མེད་མཁན་ཅིག་གིས་གཞས་བཏང་པའི་བཟོ་འདྲ་བོ་ཞིག་ཁོ་དེ་འདྲའི་སྐད་གཙང་མ་མེད་བསྡད་མཁན་ཅིག་ཡོད་རེད། ད་དེ་སྐད་གཙང་མ་བཟོ་ཡ་ལ་ཡ་ཐབས་ཤེས་ག་རེ་རེད་ཟེར་ན། དེ་ནས་དྲིལ་བུ་གི་ཁ་དེ་ཚོ་ཚང་མ་ལ་ཡ་ང་ཚོ་ཅེག་བྱས་ནས། དེ་ནས་ཁོ་བརྡར་ནས་ད་གང་ལྟར་སྐད་དེ་ཚང་མ་དྲིལ་བུ་ཁ་ལ་ཡ་ཚུར་རུབ་ཐུབ་པ་ཅིག་སྐད་གྲམ་བསྡད་པ་དེ་ཡ་ཚུར་ཕྱོགས་གཅིག་ལ་བསྡུ་ཐུབ་པ་ཅིག་གི་འོ་དེ་འདྲའི་གི་ད་དེ་ཊེག་ནིག་ཅིག་རེད། ད་དེ་འདྲའི་གི་རིགས་དེ་ད་ལྟ་ང་རང་ཚོ་གི་ཡ་དམིགས་བསལ་ཅིག་རེད། ད་དེ་གཅིག་གི་ང་ཚོ་ཡིན་ན་དམིགས་བསལ་གི་སོ་སོ་གི་ཁྱད་ཆོས་དེ་ད་ད་ལྟའི་བར་ང་རང་ཚོ་གཞིས་ཆགས་ནང་ལ་གཅིག་གཅིག་ཕར་ཚུར་ཧ་གོ་བསྡད་གི་རེད་མ་གཏོགས་ཕྱི་ལོགས་ལ་ཡ་ང་ཚོ་དེ་ཡང་བཀྲམ་ཡ་དེ་ཏོག་ཙམ་དེ་གི་ཐོག་ལ་ཡ་ང་ཚོ་གི་ཏོག་ཙམ་དོགས་ཟོན་འདྲ་བོ་ཅིག་མ་ཞུ་མ་རེད་པས། ད་དེ་འདྲ་ཅིག་ལགས་རེད། དེ་གི་ཁྱད་པར་ཅིག་ལ་ད་དེ་དངོས་ཡོད་ཞུས་ན་དེ་འདྲ་རང་རེད་ལགས། ལགས་སེ། ད་བྱས་ན་ཚེ་རྡོར་ལགས་ཀྱི་གསང་བ་དེ་གང་ཚང་ཤོག་ད་དེ་རིང་ལགས། ལགས་སོ། དེ་ལས་དུས་ཙམ་ལ་ལམ་སང་དེ་ཡང་ཊེག་ནིག་ཆ་ཚང་དེ་འཇུ་ཐུབ་མ་རེད། དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ལགས་རེད། ལགས། ཨ་ནི་འདི་རྣམ་པ་ཚོ་ཁྲོམ་ར་འབྱོར་བ་ལ། དེ་རྣམ་པ་ཚོ་ག་འདྲ་ཞིག་གནང་གི་ཡོད་ན། གཅིག་བོད་མིའི་སྤྱི་ཚོགས་ཁོ་ན་ཡིན་ན་ཡང་དེ་མ་ཡིན་པའི་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ད་ཆོས་ཚོགས་ཁག་མང་པོ་ཡོད་རེད། དེ་སྐོར་གཅིག་བིག་གསུངས་གནང་དང་། རྣམ་པ་ཚོ་གི་དེ་ཁྲོམ་ར་འབྱོར་བ་ལ། ང་ཚོ་གི་ཁྲོམ་ར་ཤུགས་ཆེ་བ་དེ་ད་ཕྱི་རྒྱལ་སྔས་མ་ཡིན་ན་ཕྱི་རྒྱལ་རང་རེད། ད་དེ་རིང་སང་ཉིན་བོད་ལ་དྲིལ་བུ་ཡག་པོ་འགྲོ་གི་འདུག་ཨ་ལ། བོད་ལ་ཡག་པོ་འགྲོ་གི་འདུག་བོད་དེ་ང་རང་ཚོ་ད་བོད་དང་འདི་པ་གཉིས་ཀྱི་བར་ལ་ཡ་གཅིག་གི་འབྲེལ་བ་ཆགས་པ་ནས་བཟུང་ཨ་ནི་ཕྱི་རྒྱལ་གྱི་སྤྲོ་འཆམ་པ་རེད། ད་ག་ནང་བཞིན་རྒྱ་མི་རིགས་ཁོ་རང་ཚོ་གི་ད་ལྟ་ནང་པའི་གི་ཆོས་སྒོ་ལ་ཞུགས་མཁན་དེ་ཚོས་གི་ང་ཚོའི་བོད་ཀྱི་དྲིལ་བུ་དེ་ལ་ཡ་དེ་རིང་སང་ཉིན་དཔེ་མི་སྲིད་ཁོ་རང་ཚོ་དོ་སྣང་སྤྲད་གི་འདུག་བྱེད་དུས་ད་ད་ལྟའི་ཁྲོམ་ར་དེ་གཅིག་འཛམ་བུ་གླིང་ག་བ་ག་ས་ལ་ཡ་གཅིག་མང་ཉུང་ལ་མ་ལྟོས་པའི་གཅིག་འགྲོ་བསྡད་ཀྱི་ཡོད་རེད་ལ། ག་བ་ཡིན་ན་འགྲོ་བསྡད་ཀྱི་ཡོད་རེད། ཨ་ལས་ལགས་སེ། ལགས་འོང་། འཛམ་གླིང་ལ་ས་ཆ་ཡུལ་གྲུ་ཁག་ག་བ་ཡིན་ནའི་ད་ཅ་ལག་མང་པོ་ཅིག་རྒྱ་ནག་ཁོ་རང་ནང་ལོགས་བཟོས། ཨ་ནི་རྒྱ་ནག་ནས་ཚུར་བཏང་ཡོང་གི་འདུག་བ་ལ། ད་ནི་རྣམ་པ་ཚོས་དངོས་གནས་ཁོ་རང་ལ་ཅ་ལག་བཟོས་ནས་བེད་ཁོ་རང་ད་དེ་རྒྱ་ནག་གི་ནང་པ་མང་པོ་ཅིག་ལ་ཕར་བཏང་ཡས་ཟེར་དེ་དངོས་གནས་དེ་དངོས་གནས་དེ་ཧང་སང་དགོས་ཅིག་དང་བསྔགས་བརྗོད་ཡོད་པ་ཅིག་རེད་ཤག་ལ། ད་སྤྱིར་བཏང་དྲིལ་བུ་དང་རྡོ་རྗེ་བཟོས་གནང་ཡས་དེ་ལ་ཡ་ད་དཀའ་ངལ་གདོང་ལེན་གནང་དགོས་མང་པོ་ཡོད་རེད་བསམ་གྱི་འདུག་ད་ད་ལྟའི་ཆ་ལ་ཡ་དཀའ་ངལ་ཆེ་ཤོས་ག་པར་གཟིགས་ཀྱི་ཡོད་ན། ཨ་ལས་ལགས་ལགས་སོ། ད་སྤྱིར་བཏང་འདི་འདྲས་རེད་ཟེར། ད་དེ་དྲིལ་བུ་དེ་ད་ལི་དེ་ང་ཚོ་གི་དྲིལ་བུ་བཟོ་ཡག་གི་རྒྱུ་ཆ་དེ་ལི་གི་བཟོ་གི་ཡོད་རེད་བ་ལ། ད་རིགས་ལི་གི་བཟོ་གི་ཡོད་དུས་ཙམ་པ་ལི་དེ་ང་ཚོ་གི་ད་གནའ་སྔ་མོ་གི་སྤྱི་ཚོགས་རྙིང་པ་ཞུ་གི་རེད་བ། ད་རྒྱ་གར་ཡིན་ན་གྲོང་གསེབ་པ་རེད། རྒྱ་གར་གི་ཡུལ་མི་ཚོ་གི་ཡ་ཁོ་རང་ཚོ་གི་ཡ་ཅིག་རིག་གཞུང་རྙིང་པ་གི་གནའ་སྔ་མོ་གི་ཡ་ཅིག་ཞལ་ལག་མཆོད་ས་དེ་ཚོ་ཚང་མ་ལི་གི་ཕོར་པ་ནང་ལ། ལི་གི་ཕོར་པ་ནང་ལ་ཡང་ཁོ་ཚོ་ཟ་ཡ་དེ་ལམ་ལུགས་དེ་དེ་དར་བསྡད་ཀྱི་འདུག་ད་ང་ཚོས་ཁོ་ཚོ་ས་ནས་ཡང་ལི་གི་ད་ལྟ་ཕོར་པ་དང་ལི་གི་ཐ་ལི་དང་འོ་ད་དེ་དྲངས་ཏེ་མང་པོ་ཚུར་གསོག་ནས་ཨ་ནི་དེ་གི་ང་ཚོ་གི་དྲིལ་བུ་བླུག་ཡ་དང་གཅིག་བྱས་ཏིང་ཤག་བླུག་ཡ་ལ་སོགས་པ་འོ་ད་དེ་ནས་བྱེད་ཀྱི་ཡོད་རེད། ད་བྱེད་དུས་ང་ཚོ་ལ་ཡང་དེ་འདྲས་ཀྱི་རྒྱུ་ཆ་དེ་ཚུར་སྒྲུབ་དུས་ཙམ་པ་ལ་ཡང་ཏོག་ཙམ་དཀའ་ལས་འདུག་ད་མང་པོ་ཅིག་རག་གི་མི་འདུག་ཨ་ལ། ད་དེ་འདྲས་ཀྱི་སྤྱི་ཡོངས་ཀྱི་དཀའ་ལས་ཏོག་ཙམ་དེ་ཡོད་རེད། དེ་ནས་ད་དེ་འདྲས་གཉིས་པ་དེ་ལ་ཡང་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གི་དྲིལ་བུ་ལུགས་རྒྱག་ཡ་དེ་ཕལ་ཆེ་བ་དེ་ད་རྒྱ་གར་གི་ཡུལ་མི་རང་གི་རྒྱག་གི་ཡོད་རེད། ད་སྔས་མ་ཡིན་ན་ང་རང་ཚོ་གཞིས་ཆགས་རང་ལ་ཡང་བོད་ཀྱི་དེ་འདྲའི་གི་བོད་བཟོ་ད་བོད་ཀྱི་དྲིལ་བུ་བླུགས་སྟངས་ཀྱི་ད་དེ་འདྲའི་སྦྱངས་བཞག་པ་དེ་འདྲའི་ཁྱིམ་ཚང་གཅིག་ཙམ་ཅིག་ཡོད་རེད། ད་ཁོ་རང་ཚོ་གི་དེ་བཟོ་གི་རེད། ད་དེ་རིང་སང་ཉིན་དེ་ད་ཞེ་དྲག་ཅིག་ང་ཚོ་བཟོ་ཐུབ་ཀྱི་མི་འདུག་ཅི་ད་ག་ཡིན་ཟེར་ན་ད་དེ་རྒྱ་གར་ཡ་ཚ་བ་ཆེན་པོ་ཞེ་དྲག་རེད། དེ་འདྲའི་སོང་ཙང་དྲིལ་བུ་དེ་བཟོ་ཡ་ལ་ཡ་ཁོ་གནམ་གཤིས་དེ་ཚ་གྲང་མཉམ་པོ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཚ་བ་ཆེན་པོ་ཡིན་ན་ནི་ག་རེ་ཆགས་ཀྱི་རེད་ཟེར་ན་ད་ཁོ་མེ་གི་ནང་ལ་བསྡད་དགོས་དུས་ཙམ་པ་ཡ་དེ་ཚ་བའི་གི་དྲོད་ཀྱི་ཡ་ང་ཚོས་མ་ནུས་པ་བྱས་དེའི་དཀའ་ངལ་ཅིག་ཡ་ཡོད་རེད། དེ་ནས་ད་དགུན་ཁ་གཅིག་གི་ཆར་དུས་སྐབས་སུ་འདྲ་པོ་ཡིན་པ་ཡིན་ན་ནི་ཡང་ཆར་པ་དེ་གི་ཆེད་དུ་ཡ་དྲིལ་བུ་བླུགས་ས་གི་དཔེ་བཟོ་ཡ་གི་ས་དེ་ཚོ་ཚང་མ་ཡ་གཅིག་མ་སྐམ་པ་བྱས་ནས་ཡང་དེ་སྐམ་རོགས་མ་བྱས་པའི་གི་དཀའ་ངལ་ཅིག་བྱས། ད་དེ་འདྲས་བྱེད་དུས། དེ་འདྲའི་གི་སྤྱི་ཡོངས་ཀྱི་དཀའ་ངལ་དང་ད་ཁོ་དྲིལ་བུ་ཅིག་བཟོ་དགོས་ན་དཀའ་ལས་མང་པོ་ཅིག་ཡོད་རེད་དེ། ད་ད་ལྟའི་ཆ་ལ་ད་ལྟའི་ཆ་ལ་ང་ཚོ་ད་དཀའ་ལས་ཁག་ཤོས་དེ་ཅ་ལག་དེ་ད་དངོས་པོ་ཅ་ལག་ད་ལྟ་དྲིལ་བུ་བཟོ་ཡག་གི་ཅ་ལག་དེ་ཚུར་ཉོ་ཡ་མ་རག་པའི་གི་དཀའ་ངལ་འོ་ད་དེ་ཏོག་ཙམ་ཅིག་ཡོད་རེད་ཞུ་ཡ་ཡིན་ལགས་འོང་། སྤྱིར་བཏང་རྒྱ་གར་གཞུང་ཡིན་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་ཡ་ད་དེ་བཟོ་ཚོང་ལས་ཁང་ཆུང་ཆུང་དེ་འདྲ་ལ་ཡ་ཅིག་རོགས་རམ་མང་པོ་ཅིག་གནང་གི་འདུག་བ། ད་ང་རང་ཚོ་ཡང་ཅིག་བཙན་བྱོལ་ལ་བཞུགས་མཁན་ཡིན་དུས་ཙམ་པ་ཡང་རྒྱ་གར་གཞུང་གི་ངོས་ནས་དེ་ལ་ཡ་ལྟ་ཕྱོགས་ག་རེ་ཞུ་ན་དེ་ལ་ཡ་ཏོག་ཙམ་རོགས་རམ་དང་ཡང་དེ་འདྲ་ཅིག་གལ་ཡོད་ཡིན་ན། ད་སྤྱི་ཡོངས་ཀྱི་དེ་འདྲས་ཅིག་ཞུས་ན་ལམ་ཁ་ཅིག་ཡོད་ཡོད་པའི་བཟོ་འདྲ་པོ་འདུག་ཡིན་ན་ང་རང་ཚོ་གཞིས་ཆགས་ནས་ད་ལྟ་སུ་གང་གིས་དེ་འདྲས་ཀྱི་ཡ་ཐབས་ཤེས་འདྲ་པོ་གང་ཡང་གནང་གི་ཡོད་མ་རེད། ད་སོ་སོ་ཅིག་གི་མ་རྩ་ཆེ་ཆུང་གི་དཔག་པའི་གི་ཨ་ནི་ལས་ཀ་མང་ཉུང་དེ་དེ་འདྲས་ཞིག་སོ་ད་རྩ་བའི་ཐོག་ཁྲོམ་ར་ནང་ལ་ཡ་ཅ་ལག་རྒྱུག་མི་རྒྱུག་དེ་ལ་རག་ལས་ཀྱི་ཡོད་རེད། དེ་འདྲས་སོང་ཙང་ད་ང་ཚོ་རྒྱ་གར་གཞུང་ལ་ཡ་དམིགས་བསལ་གྱི་དེ་གི་ཐོག་ལ་ཡ་ཅིག་གི་རོགས་རམ་ཞུ་ཡ་ལ་སོགས་པ་དང་དེ་འདྲས་ཀྱི་རྩ་བ་རང་ད་ལྟ་བར་དུ་གང་ཡང་ཞུས་ཡོད་མ་རེད། ད་གལ་སྲིད་ཞུས་པ་ཡིན་ན་དེ་ཐོབ་ཀྱི་ཡོད་འགྲོ་མེད་འགྲོ། ད་ལྟ་ང་ཚོ་ཚོད་ལྟ་འདྲ་པོ་དེ་འདྲའི་དམིགས་བསལ་གྱི་གང་ཡང་བྱེད་ཡ་འདྲ་པོ་བྱུང་མ་སོང་ལགས་འོང་། ཅ་དངོས་དེ་ཚོ་ཅིག་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ཁྱབ་བསྒྲགས་ག་འདྲས་གནང་གི་ཡོད་རེད། ཅིག་ཅ་དངོས་ག་རེ་ཡིན་ནའི་ཅིག་བཟོས་པའི་རྗེས་ལ་ཨ་ནི་ཐོག་མ་དེ་ཁྲོམ་རའི་ནང་ལོགས་ལ་ཡ་ཅིག་དེ་ཁྱབ་བསྒྲགས་བྱས་དེ་དཔེ་གལ་ཆེན་པོ་རེད་དོ་བ་ལ། རྣམ་པ་ཚོ་ཡང་དེ་ལོགས་ཀ་གི་ལགས་འོང་ཅིག་ཁྱབ་བསྒྲགས་དེ་འདྲ་གང་ཡང་གནང་གི་ཡོད་ཡིན་ན་ཅིག་ད་དེ་དམིགས་བསལ་གྱི་གང་ཡང་ཡོད་མ་རེད། ད་ཡིན་ན་རེ་ཟུང་རེ་ཟུང་གི་ཝེབ་སའིཊ་དེ་བ་ལ་ཡ་སོ་སོའི་གི་ཅིག་བཟོ་ཆས་བཟོ་ལས་ག་རེ་ཡོད་པ་ཡིན་ན་དེ་ཚོ་ཕར་ཁྱབ་བསྒྲགས་གནང་ཡ་ད། ཨོ་དེ་འདྲས་ཁག་ཅིག་དེ་འདྲས་གནང་མཁན་ཡང་ཡོད་རེད། ཡིན་ན་ད་ངས་ད་ལྟ་དམིགས་བསལ་གྱི་དེ་འདྲས་ཟེར་གས་ཞུ་གི་མེད། གང་ཡིན་ཟེར་ན། ད་ལྟ་ཅིག་ང་རང་ཡང་ཅ་ལག་ག་རེ་བཟོ་ཐུབ་པ་ཡིན་ན་ཡང་དེ་བཟོ་ཡ་དེ་ཚོ་ཕྱི་ལོགས་ལ་ཕར་ཅིག་ཁྲོམ་ར་དང་དེ་བར་ལ་ཡ་ཕར་འཁྱེར་ནས་འགྲོ་ཡ་དང་ཅིག་དེ་འདྲས་ཁྱབ་བསྒྲགས་བྱེད་ཡ་དང་དེ་འདྲས་གས་བྱེད་ཀྱི་མེད། གང་ཡིན་ཟེར་ན། ད་ལོ་མང་པོ་སོང་ཙང་ལས་ཀ་དེ་བྱེད་བསྡད་དུས་དེ་ཚང་མས་ཅིག་འདི་སྐོར་ལ་ཡ་ཐུགས་རྒྱུས་ཡོད་བསྡད་དུས་ཙམ་པ་ཡ། ཨ་ནི་དྲིལ་བུ་ཅིག་ཉོ་དགོས་དུས་ཙམ་པ་ཡ་ཅིག་ཚུར་སླེབས་ཡོང་མཁན་དེ་འདྲས་ཕལ་ཆེར་ཅིག་ཚུར་ང་ས་ལ་ཡ་ཚུར་ཡོང་ཡ་དང་ཅིག་ཁོ་རང་ཚོ་གི་ཁ་པར་གྱི་བརྒྱུད་ནས་ཚུར་ཨོ་ཌར་སྤྲད་ཡ་དང་ད་ག་ནང་བཞིན་མི་ཆེད་མངགས་ཀྱི་ཡོང་ཡ་ལ་སོགས་པ་ད་དེ་འདྲས་དེ་འདྲས་བྱེད་བསྡད་དུས་ཙམ་པ་ཁོ་ཚོང་དེ་ཅིག་སོ་སོ་གི་བཟོ་ཐུབ་ན། ཁྲོམ་ར་ནང་ལ་ཡང་ཏག་ཏག་འགྲོ་ཐུབ་མཁན་ཞིག་དེ་འདྲས་ཞིག་འདུག་ལགས། ལགས་སོ། ད་ལྟ་ཚེ་རྡོར་ལགས་ཀྱིས་ད་ལྟ་དྲིལ་བུ་དང་རྡོ་རྗེ་བཟོ་ཡས་ཀྱི་ཕྱག་ལས་དེ་ལ་ཡང་ཨ་ནི། བུ་ཕྲུག་ཚོས་ཀྱི་ད་འདིའི་ཐོག་ལ་ཡང་དགོངས་ཚུལ་རེ་ག་རེ་ཡོད་ན། ཁོང་ཚོ་ཏོག་ཙམ་དབྱིངས་རུ་བྱས་ཡང་འདིའི་ཐོག་ལ་མ་འོངས་རྒྱུན་སྐྱོང་བྱེད་ཡས་ཀྱི་ཅིག་དབྱིངས་རུ་ཅིག་གཟིགས་ཀྱི་འདུག་ཡང་འདིའི་སྐོར་ཅིག་ཕིག་གསུངས་གནང་དང་། ད་འདི་སྤྱི་བཏང་གི་ལས་ཀ་འདི་ཏོག་ཙམ་མགོ་རྙོག་ཚ་པོ་ཅིག་རེད། ལས་ཀ་འདི་བྱེད་མཁན་ཚང་མ་ག་རེ་ཟེར་དགོས་རེད། ད་འདི་ཁོ་བཟོ་ལས་ཀྱི་ལས་ཀ་ཅིག་རེད། འདི་ཡ་གཅིག་གི་དུག་ལོག་བཙོག་པོ་བཟོ་གི་རེད། ལག་པ་བཙོག་པོ་བཟོ་གི་རེད། ཁོ་གང་ཡིན་ཟེར་ན་འདི་ཤུགས་ཆེ་བ་འདི་ད་ང་རང་ཚོ་གཅིག་གི་ལི་དང་རག་དང་ཨ་ནི་ཟངས་དང་ད་དེ་འདྲའི་མཉམ་དུ་ལ་ཡ་ཁོ་གཅིག་གི་སོ་སོ་གི་ལས་ཀ་བྱེད་ཡ་དང་བརྡར་ཡ་དེ་འདྲའི་བྱེད་དུས་ཙམ་པ་ཁོ་གཙང་སྦྲ་དོད་པོ་ར་ཞིག་རྩ་བ་རང་ནས་འདི་ལས་ཀ་འདི་ཞེ་དྲག་ཡོད་མ་རེད། བྱེད་དུས་ད་རིང་སང་ཉིན་གྱི་སྤུ་གུ་དེ་ཚོ་ཡ་དེ་འདྲའི་གི་ལས་ཀ་བྱེད་ཡ་ལ་ཡ། ད་ལྟ་བར་དུ་རྩ་བའི་ངའི་སྤུ་གུ་དེ་ཚོ་ད་ལྟ་སློབ་གྲྭ་འགྲོ་བཞིན་པ་ཡིན། བྱེད་དུས་ཁོང་ཚོ་ལ་ཡ་ལས་ཀ་དེ་ངས་ཞེ་དྲག་བསྐུལ་གི་ཟེར་གི་མེད། ཁོ་རང་ཚོ་ལ་ཡ་ད་ལྟ་འདི་ལ་ཡ་དབྱིངས་འདྲ་བོ་དེ་ཞེ་དྲག་ཟིན་འདུག་བསམ་བསམ་འདྲ་བོ་གང་ཡང་མི་འདུག་ད་ནམ་རྒྱུན་ནས་ངས་མ་ཤེས། སྤྱི་ཡོངས་ཀྱི་ཁོང་ཚོ་ལ་ག་རེ་ལབ་ཀྱི་ཡོད་ཟེར་ན། ད་ང་ཚོའི་ལས་ཀ་དེ་རྩ་བའི་ད་ག་རེ་ཟེར་དགོས་རེད། གཅིག་གི་སོ་སོ་གི་རིག་གཞུང་དང་འབྲེལ་བ་ཡོད་པའི་གི་ལས་ཀ་ཅིག་རེད། དེ་ཡིན་ན་ཡང་ལས་ཀ་དེ་ལས་སླ་པོ་ཟེར་གང་ཡང་ཡོད་མ་རེད། འདི་ལ་ཡ་དཀའ་ལས་དེ་རྒྱག་དགོས་རེད། ད་ང་ཚོས་རྒྱག་པ་ནང་བཞིན་དཀའ་ལས་དེ་ཁྱེད་རང་ཚོས་རྒྱག་ཐུབ་ཀྱི་ཡོད་མེད་དེ་ད་ད་ལྟ་ཐེ་ཚོམ་འདྲ་པོ་ཅིག་རེད། ཡིན་ན་ཡང་ད་ཁྱེད་རང་ཚོ་ལྟ་དགོས་རེད་ཟེར། མ་འོངས་པ་ལ་ཡ་གལ་སྲིད་བྱེད་ཡག་གི་འདོད་པ་བྱུང་བ་ཡིན་ན་ག་འདྲས་བྱེད་དགོས་ཀྱི་འདུག་ཁྱེད་རང་ཚོས་དོ་སྣང་ཏོག་ཙམ་སྤྲད་དགོས་རེད་ཟེར་ནས་ཡང་ཁོང་ཚོ་ལ་ཡ་གཅིག་གི་རྩ་དེ་སྤུས་དེ་ཆུང་ཙག་གི་རིགས་འདྲ་པོ་དེ་འདྲས་ཅིག་གུང་སེང་སྐབས་འདྲ་པོ་དེ་འདྲས་ལ་ཡ་ཏོག་ཙམ་ཏོག་ཙམ་ཁོ་རང་ཚོ་ལ་ཡ་དབྱིངས་སླེབས་ཡག་གི་དོན་དག་ལ་ཡ་ངས་གི་ལབ་སེ་ལབ་སེ་བྱས་ནས་ཁོ་རང་ཚོ་གིས་ང་ལ་ཕྱག་རོགས་འདྲ་པོ་དེ་འདྲས་ཞུས་ནས་འོ་དེ་འདྲས་ཏོག་ཙམ་ཏོག་ཙམ་གནང་གི་རེད། ད་རྩ་བའི་གི་དབྱིངས་འདྲ་པོ་ཞེ་པོ་ཞེ་པོ་ཅིག་ད་གང་ཡང་ཡོད་རེད་བསམ་གི་མི་འདུག་ལགས། ཨ་ལས་ལགས་སེ། ཨ་ནི་ཚེ་རྡོར་ལགས། ད་ལྟ་ཆ་ལ་ད་ལྟ་འདི་རྣམ་པ་ཚོས་ད་ལྟ་འདི་ཁྲོམ་རའི་ཐོག་ལ་ཡང་དཀའ་ངལ་ག་རེ་གཟིགས་ཀྱི་ཡོད་ཡིན་ན། ནེ་པཱལ་དང་དེ་ཧོང་ཀོང་ད་བར་ནས་ཅིག་འཕྲུལ་ཆས་རིགས་ཀྱི་བཟོ་དུས་ཙ་ནས་ག་རེ་ཡིན་ནའི་ཁོ་བཟོ་ཡས་འདི་གོང་ཁེ་ཡིན་དུས་ཙ་ནས་ཡང་དེ་ལ་ཡང་དཀའ་ངལ་གདོང་ལེན་གནང་དགོས་དེ་རེ་ག་རེ་གཟིགས་ཀྱི་ཡོད་ཡིན་ན། ད་རྩ་བའི་ང་ཚོ་འདི་དྲིལ་བུ་འདི་འཕྲུལ་ཆས་རང་གིས་བཟོ་ཡ་ཅིག་ཞེ་པོ་ཅིག་གང་ཡང་ཡོད་མ་རེད། ད་ཕལ་ཆེ་ཅིག་འདི་ལག་པ་རང་གིས་བཟོ་དགོས་ཀྱི་ཡོད་རེད། ལགས་སེ། གང་ཡིན་ཟེར་ན་འཕྲུལ་ཆས་ཀྱིས་བཟོས་པའི་གི་དྲིལ་བུ་འདི་སྐད་དེ་རྒྱུན་རིང་པོ་བསྡད་ཀྱི་མི་འདུག་ཨ་ལ། དེ་བསྡད་ཀྱི་མི་འདུག་ཁོ་ཐོག་མ་འདི་ལ་ཁོ་ཕི་ནི་ཤིང་འདི་དང་སྙིང་རྗེ་པོ་ཅིག་ཡོང་གི་འདུག་དེ་ཁོ་འཕྲུལ་ཆས་ཀྱི་ལས་ཀ་ཡིན་པའི་གི་ཆ་ནས་བརྟན་པོ་ཞེ་དྲག་བསྡད་ཀྱི་མི་འདུག་འདི་ལོ་ཁ་ཤས་ཀྱི་གཞུག་གུ་ལ་ཡ་སྐད་དེ་འགག་འགྲོ་གི་འདུག་སྐད་དེ་བསྡད་འགྲོ་གི་འདུག་མེད་པ་ཆགས་འགྲོ་གི་འདུག་ཨ་ལ། དེ་འདྲས་རེད་ཤག་ད་ད་ལྟ་ང་ཚོས་ཀྱི་བཟོས་པའི་གི་དྲིལ་བུ་འདི་ཚོ་ཚང་མ་གཅིག་གི་སོ་སོ་གི་ལག་བཟོ་རེད། ཁོ་ཆ་ཚང་གཅིག་ལུག་རྒྱག་ས་ནས་བཟུང་སྟེ་ད་ཕའི་ནལ་དེ་ང་ཚོ་གི་འོད་སྟོན་ཡ་དེ་པོ་ལི་ཤིང་དེ་ད་རྒྱ་གར་གི་འཕྲུལ་ཆས་རང་གིས་བཟོ་གི་ཡོད་རེད་མ་གཏོགས་དེ་མིན་ཚང་མ་གཅིག་ང་རང་ཚོ་གིས་བཟོ་བསྡད་དུས་ཙམ་པ་དེ་ལ་དཀའ་ངལ་དམིགས་བསལ་གང་ཡང་ཡོད་མ་རེད། ད་ཁྲོམ་ར་ནང་ལ་སྐྱེལ་ཡ་དེ་ལ། སྤྱི་ཡོངས་ཀྱི་ད་སྔས་མ་རྩིས་བྱས་པ་ཡིན་ན་ང་ཚོ་གི་དྲིལ་བུ་དཀྱུས་མ་ཟེར་གི། ད་དྲིལ་བུ་དཀྱུས་མ་དེ་ཨོར་ཌི་ན་རི་བེལ་དེ་ཕྱི་རྒྱལ་ཁག་གིས་ཡང་མང་པོ་ཉོ་གི་རེད། ད་ཁོང་ཚོ་དམིགས་བསལ་གྱི་འདི་བེད་སྤྱོད་བཏང་ནས་ང་ཚོ་གི་ནང་པའི་གི་ནང་ཆོས་ཀྱི་བེད་སྤྱོད་བཏང་སྟངས་གཅིག་གི་བླ་མ་གྲྭ་པ་ཚོ་གི་ཡང་དྲིལ་བུ་དཀྲོལ་ཡ་དེ་འདྲས་རང་ད་ཁོང་ཚོ་བེད་སྤྱོད་བཏང་གི་ཡོད་ས་མ་རེད། ཡིན་ན་ཁོང་ཚོ་གི་དེ་ཡ་བཤམས་བཀོད་འདྲ་པོ་དེ་འདྲས་བྱས་ནས་ཡང་ཁོ་མཛེས་ཆོས་ཀྱི་དོན་དག་ལ་ཡ་ཌེ་ཀོ་རེ་ཤན་ཐོག་ལ་ཡ་བཞག་ནས། དེ་འདྲའི་རང་རེད་ཤག་ད་ད་རེས་སང་ཉིན་གྱི་ང་ཚོའི་དྲིལ་བུ་བཟོ་ཡ་དེ་སྔས་མ་དང་མ་འདྲ་བར་སྤུས་ཚད་ཞེ་དྲག་ལྡབ་མང་པོ་ཡ་ཡག་ཏུ་བཏང་ཡོད་རེད། ཕར་འགྲོ་སོང་ཡང་ག་ལ་གང་འཚམ་ཅིག་ང་ཚོ་བཏང་གི་ཡོད་རེད་ལ། དེ་ལ་དཔག་པ་ཅིག་གི་ཚུར་ཡོང་འབབ་ཡང་ཡག་པོ་ཡོད་རེད། ད་དེའི་གྲངས་ཀྱི་དྲིལ་བུ་དེ་ཤུགས་ཆེ་ཡ་དེ་ང་རང་ཚོ་ད་ནང་པའི་གི་དགེ་འདུན་པ་ཚོ་གིས་གཟིགས་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་ད་ལྟ་བོད་ཀྱི་ཕྱོགས་ལ་ཡ་དེ་རིང་སང་ཉིན་བོད་ལ་ཡ་ད་ཅིག་གི་ཆོས་ཕྱོགས་ཀྱི་ད་བྱ་བ་ད་སྔས་མ་ནང་བཞིན་མ་རེད། ག་ལ་གང་འཚམ་ཅིག་བྱེད་ཆོག་གི་ཡོད་དུས་ཙམ་པ་ལ་ཡ། ཨ་ནི་བོད་ཀྱི་ད་ལྟའི་ཆ་ལ་ཡ་གཅིག་གི་དཔལ་འབྱོར་རེད། ད་དེ་ཚོ་ག་ལ་གང་འཚམ་ཅིག་ཡག་ཐག་ཆོད་ཅིག་འགྲིག་བཞིན་པ་ཅིག་ཡོད་དུས། ཨ་ནི་ཁོ་རང་ཚོ་གི་མཆོད་ཆས་ཀྱི་རིགས་རེད། དེ་འདྲའི་སྤུས་ཀ་དག་པོ་དང་ཡག་ག་དེ་འདྲའི་འགྲོ་གི་འདུག་ད་དེ་འདྲའི་ནང་ལ་ང་ཚོའི་དྲིལ་བུ་དེ་ཁོ་རང་ཚོ་བོད་ལ་ཡ་ཌི་མཱནཌ་དེ་རིང་སང་ཉིན་དཔེ་ཡག་པོ་འདུག་ལ། དེ་འདྲ་བྱེད་དུས་ང་ཚོ་དྲིལ་བུ་ཕལ་ཆེ་ཡ་ཅིག་ད་འདི་ནས་བལ་ཡུལ་བྱས། བལ་ཡུལ་ནས་བོད་ལ་བྱས། ད་ཤུགས་ཆེ་ཡ་དེ་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། ད་ཕྱི་རྒྱལ་ལ་དྲིལ་བུ་ཡག་ག་དེ་དེ་ཙམ་འགྲོ་གི་མ་རེད། ད་དྲིལ་བུ་དཀྱུས་མ་དེ་ད་ལྟ་ཡ་ཕྱི་རྒྱལ་ལ་ཏོག་ཙམ་ཏོག་ཙམ་འགྲོ་བསྡད་ཀྱི་རེད་ལགས། དེ་རིང་ང་ཚོ་སྐུ་མགྲོན་འདི་ལྡེ་ར་ལྡུན་ལ་ཡ་བཞུགས་མཁན་གླིང་ཚང་ཚེ་རྡོར་ལགས་ཡིན། ཚེ་རྡོར་ལགས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ལ་ཡ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ།